ཨོ་ལགས་སོ། ད་དེ་ནས་ང་ཚོ་ཡང་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཨ་ནི་ཚོགས་མི་ཚང་མ་ལོ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཁྲོད་ནས་ཡང་དེ་རིང་དེ་མ་ས་བཅད་རུ་ཁག་ཁ་ཤས་ཅིག་བགོས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡ་གི་གཙོ་བོ་ཨ་ནི་རྩ་བའི་ས་བཅད་མཐའ་པ་དེ་རེད། ད་དེའི་ནང་ལོགས་ལ་གཙོ་བོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ནང་ལོགས་ལ་ཡོད་པའི་ཨ་ནི་ནང་རྟེན་བྱིན་རླབས་ཅན་དེ་ཚོ་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ལོགས་ནས་དང་པོ་དེ་ལ་ཨ་ནི་ད་ལྟ་ཁ་ས་པ་ཎི་གསུང་བྱོན་མ་དེའི་སྐོར་དེ་ཡིན། འདི་ལ་ཡང་སྐུ་པར་བཅས་ཕུལ་ཡོད། ད་སྐུ་པར་དེ་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐུར་ཤེས་གསུམ་པའི་ཨ་ནི་ང་ཚོ་ཤུལ་དུ་ལུས་པའི་སྐུ་འདྲ་ཅིག་རེད་མ་གཏོགས་ཡང་ཁ་ས་པ་ཎི་ད་ག་རང་ད་ངོ་སྤྲོད་ཞུ་ཡ་དེ་རང་མ་རེད། འོ་དེ་འདྲ་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ནང་རྟེན་ངོ་སྤྲོད་ཞུ་ཡ་གི་ཐོག་མར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རོང་སྟོན་ཤེས་བྱ་ཀུན་གསལ་ད་ལྟ་ཤཱཀྱའི་རྒྱལ་མཚན། རོང་སྟོན་ཤེས་བྱ་ཀུན་གསལ་ཤཱཀྱའི་རྒྱལ་མཚན་འདི་1367ནས་ཨ་ནི་1449བར་དུ་འཁྲུངས་འདས་ལོ་ཚིགས་དེ་རེད། ད་རོང་སྟོན་གྱིས་མཛད་པའི་ད་ལྟ་དཔལ་ནཱ་ལེནྡྲའི་བསྟོད་པ་ཨ་ནི་སྙན་པའི་རྔ་སྒྲ་ཟེར་དེའི་ནང་ལོགས་ལ། ཨ་ནི་ནཱ་ལེནྡྲ་ཡི་འཛིན་ཁར་འོད་དཔག་མེད། ཐུགས་རྗེ་ཆེན་པོ་མཛུབ་དཀྱི་ལ་སོགས་པ། རྟེན་མཆོག་ངོ་མཚར་དཔག་མེད་བཞུགས་ཤིང་གྲགས། འཛམ་གླིང་མཁས་པའི་རྒྱན་གྱིས་བཞུགས་པའི་གནས། གསུངས་པ་ནང་བཞིན་ད་དཔལ་ནཱ་ལེནྡྲ་ནང་ལོགས་ལ་ཡང་ཨ་ནི་འོད་དཔག་མེད་དང་ཐུགས་རྗེ་ཆེན་པོ་མཛུབ་དཀྱི་མ་ལ་སོགས་པའི་ད་ངོ་མཚར་དཔག་ཏུ་མེད་པའི་ང་ཚོ་རྟེན་མཆོག་ཏུ་གྱུར་པ་དེ་འདྲ་གི་བྱིན་རླབས་ཅན་བཞུགས་པའི་སྐོར་དེ་ད་གཙོ་བོ་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་ནང་ལོགས་ལ་ད་ནང་རྟེན་སྐོར་ཞལ་གསལ་ཞུས་ཡོད་རེད། ཞུས་པ་ནང་བཞིན་ད་ཆག་ལོ་ཙཱ་བའི་ཆོས་ཀྱི་དཔལ་གྱི་རྣམ་ཐར་དེ་དགེ་བསྙེན་ཆོས་དཔལ་དར་ཆགས་ད་ཕྱི་ལོ་1200 ད་དུས་རབས་13པའི་ནང་ལོགས་ལ་བྱོན་པ་རེད། ཆག་ལོ་ཙཱ་བ་འདི་ད་ལྟ་1197ལ་འཁྲུངས་ནས་1264ལོ་ལ་དགོངས་པ་རྫོགས་པའི་འཁྲུངས་འདས། འོ་དེ་རེད། ད་ཆག་ལོའི་ད་ལྟ་རྣམ་ཐར་ཨ་ནི་ད་ལྟ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་2011ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་40ནས་48བར་དུ་གསལ་བ། འོ་དེ་གཞི་བཞག་བྱས་ད་ནང་དོན་འདིར་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། འོ་དེ་ནང་བཞིན་ད་དཔེར་ན་ད་ལྟ་ཆག་ལོ་ཙཱ་བ་ཆོས་ཀྱི་རྣམ་ཐར་ནང་ལོགས་ལ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནང་ལོགས་ལ་ཁྱད་དུ་འཕགས་པའི་ཨ་ནི་རྟེན་བཞི་བཞུགས་ཡོད་རེད། ད་དེའི་ནང་ལས་དང་པོ་དེ་ཨ་ནི་ཇོ་བོ་ཁ་ས་པ་ཎི་རྡོ་སྐུ་རང་བྱོན་དང་གཅིག་དེ་ནང་བཞིན་འཇམ་དབྱངས་ཨ་ནི་མཇིང་ཡོན་མ་དང་གཉིས། ཡེ་ཤེས་མགོན་པོའི་རྡོ་སྐུ་རང་བྱོན་དང་གསུམ། ཨ་ནི་སྒྲོལ་མ་རྒྱ་མའི་ད་བཅས་བཞི་བཞུགས་ཡོད་ཅེས་ད་དེའི་ལོ་རྒྱུས་དེ་འཁོད་ཡོད་རེད། རྣམ་ཐར་དེ་གི། འོ་དེ་འདྲ་ཡིན་དུས་ད་དེའི་ནང་ལོགས་ནས་དང་པོ་དེ། ཨ་ནི་ཁ་ས་པ་ཎི་ལོ་རྒྱུས་དེ་རེད། ཁ་ས་པ་ཎི་རྡོ་སྐུ་གསུང་བྱོན་མ་ཟེར་ཡ་དེ་ད་ཅི་གོང་ལ་ཨང་ཀི་དང་པོ་ཡིག་ཐོག་ལ་ཕུལ་བ་དེ། འོ་དེ་ཡིན་དུས་ད་ཁ་ས་པ་ཎི་དེ་སྤྱི་ཡོངས་རྒྱལ་པོའི་གཙུག་ལག་ཁང་ནང་ལོགས་ལ་བཞུགས་ཡོད་རེད། ད་བཞུགས་ས་དེ། དེ་ཐོག་མར་ང་ཚོ་སློབ་དཔོན་ཟླ་བ་གྲགས་པ་ད་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་གསུང་གི་ཡོད་རེད། ད་དངོས་སློབ་ཡིན་དང་མིན་རྩོད་པ་ཡོད་རེད། ད་དེ་ཞིབ་ཕྲ་ང་ཚོ་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་སྐབས་ལ་ཞུ་ཆོག་གི་རེད་བ། འོ་དེ་འདྲ་ཡིན་དུས་ད་གང་ལྟར་སློབ་དཔོན་ཟླ་བ་གྲགས་པ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་བཞུགས་པའི་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ཕྱི་ལོགས་ལ་ཚུར་ད་རྩོད་པ་རྩོད་ག་ཕེབས་བྱས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་སློབ་དཔོན་ཙནྡྲ་གོ་མི་རྣམ་པ་གཉིས་དེ་ཨ་ནི་བགྲོ་གླེང་གནང་བ་རེད། བགྲོ་གླེང་གནང་པའི་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ཨ་ནི་མར་ལྗགས་ལན་སྐྱོན་ཡ་འདི་བྱས་ཨ་ནི་འཕྲལ་འཕྲལ་ལ་ཡང་ཁ་ཐུག་ཁ་ཐུག་ཨ་ནི་ལྗགས་ལན་ཐེབས་མ་ཐུབ་པ་རེད། ཡིན་པ་ཡིན་ན་ཡང་ལྗགས་ལན་དེ་དེའི་སང་ཉིན་ལ་སོགས་པ་རྗེས་ལ་མར་ཨ་ནི་ལྗགས་ལན་དེ་ཡང་ནོར་འཁྲུལ་མེད་པ་ཡང་ལྗགས་ལན་ཕུལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐེངས་མ་གཅིག་ཨ་ནི་སློབ་དཔོན་ཟླ་བ་གྲགས་པས་ཨ་ནི་ད་ང་ཚོ་ནང་དོན་རིག་པའི་སྐོར་ལ་ཡང་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་སློབ་དཔོན་ཙནྡྲ་གོ་མིས་ལམ་སང་ལན་རྒྱག་མ་ཐུབ་པ་བྱས། ཨ་ནི་ཁོ་རང་གི་གཟིམ་ཤག་ལ་ཕེབས་པའི་རྣམ་པར་སོགས་པ་དེ་འདྲས་གནང་བ་རེད། ད་ཆབ་སྲིད་པ་ནང་བཞིན་བྱས་ནས་སྤྱི་ལུགས་ཀྱང་ཕེབས་ནས་བྱོན་པ་ཟེར། འོ་དེ་ཡིན་དུས་ད་དེ་འདྲས་ཀྱི་ཐོག་ལ་དེ་ག་རེ་ཟ་ད་ལྟ་སློབ་དཔོན་ཙནྡྲ་གོ་མི་ཨ་ནི་གཟིམ་ཤག་ལ་ཕར་ཕྱི་ལ་ཕེབས་པའི་སྐབས་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་པས་ད་དེ་བརྟག་དཔྱད་གནང་ཡ་ཟེར་ནས་མི་འདུག་ཨ་ནི་སློབ་དཔོན་ཙནྡྲ་གོ་མི་རྗེས་ལ་ཡང་ཕེབས་རེད། དེ་འདྲས་བྱས་ནས་ད་གང་ལྟར་སློབ་དཔོན་ཙནྡྲ་གོ་མི་ཨ་ནི་ད་ལྟ་དམིགས་བསལ་སྤྱན་རས་གཟིགས་ཀྱིས་ད་མར་གསུང་བྱོན་ནས་བསླབ་གནང་གི་ཡོད་པ་ཡིན་ཙང་དེ་མཇལ་ཡག་གི་ཆེད་དུ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ད་ལྟ་སྤྱན་རས་གཟིགས་ཀྱི་ཁ་ས་པ་ཎི་རྡོ་སྐུ་དེ་མཇལ་ཡག་ཆེད་དུ་ཨ་ནི་སློབ་དཔོན་ཙནྡྲ་གོ་མི་རྗེས་ལ་ཡང་བྱོན། ཨ་ནི་ཁ་ས་པ་ཎི་རྡོ་སྐུ་དེ་ཨ་ནི་སྤྱི་ཡོངས་བཞུགས་ས་དེ་ང་ཚོ་ཁ་ས་པ་ཎི་བཞུགས་སྟངས་དེ་ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་བྱས་ནས་བཞུགས་ཡོད་རེད། ཡིན་པ་ཡིན་ནའི་སྐབས་དེ་ལ་ཡང་ད་ལྟ་ཁ་ས་པ་ཎི་ཨ་ནི་མཛུབ་དཀྱི་མ་ཕྱག་རྒྱ་མཛུབ་མོ་ད་ང་ཚོ་མཛུབ་མོ་བཀྱེས་པ། སྤྱི་ཡོངས་ང་ཚོ་རྟགས་གསལ་བཏང་པའི་སྐབས་ལ་ཨ་ནི་ལག་པས་ད་ལྟ་སེ་གོལ་ཐལ་འགྱུར་གྱི་སེ་གོལ་གཏོང་ཡ་འོ་འདིའི་ཕྱག་རྒྱ་བྱས་ནས་བཞུགས་པ་ཅིག་ཡོད་རེད། འོ་དེ་ཕྱིས་སུ་ད་ལྟ་ ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ད་ལྟ་ཁརྶ་པཱ་ཎི་ཨ་ནི་ཕྱག་གི་མཛུབ་དཀྱིལ་དེ་ཆེ་ཆུང་། སྐུའི་ཆེ་ཆུང་འདི་ད་མིའི་ཆེ་ཆུང་དུ་ཡོད་པ་བྱས། འོ་ན་ཕྱག་རྒྱ་དེ་ད་ག་རང་ཨ་ནི་ཕྱག་ཀེ་རེ་ལ་ཡང་སེ་གོལ་གཏོགས་པ་རྣམ་པ་བྱས་ནས་བཞུགས་བཞག་འོ་དེ་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན། སློབ་དཔོན་ཟླ་བ་གྲགས་པས་ཨ་ནི་སྐབས་དེ་དུས། སློབ་དཔོན་ཙནྡྲ་གོ་མི་དང་རྩོད་པ་རྩོད་པའི་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ལ་ཡང་ཨ་ནི་སྤྱན་རས་གཟིགས་ཁརྶ་པཱ་ཎིའི་འདུ་སྐུ་དེ་ཨ་ནི་གསུང་བྱོན་ནས་མར་ལན་རྒྱབ་ལ་དེ་རྐྱེན་བསླབ་པ་གནང་གི་ཡོད་རེད། འོ་དེ་འདྲའི་བསླབ་པ་གནང་དེ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་གཟིགས་པའི་སྐབས་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་སྤྱན་རས་གཟིགས་ཁརྶ་པཱ་ཎི་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་ཨ་ནི་ང་ཚོ་ལ་ཡང་ཉེ་རིང་བྱེད་ཀྱི་འདུག་ཨ་ནི་སློབ་དཔོན་ཙནྡྲ་གོ་མི་ལ་བསླབ་པ་མ་གཏོགས་ང་ལ་ཡང་ཨ་ནི་གསུང་བྱོན་པ་དང་དེ་འདྲའི་བསླབ་གནང་གི་མི་འདུག་དེ་ང་ལ་ཡང་གསུང་བྱོན་རོགས་གནང་ཞུས་པའི་སྐབས་ལ་སྤྱན་རས་གཟིགས་ཁརྶ་པཱ་ཎི་དེ་ཨ་ནི་ཁྱེད་རང་ལ་ཡང་ཆ་བཞག་པ་ཡིན་ན་སྐྱེ་བ་500་ལ་པཎྜི་ཏའི་ཨ་ནི་སྐྱེ་བ་བླངས་པ་རེད། ལྷག་པར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་བྱིན་གྱིས་བརླབས་པ་རེད། དེ་འདྲ་ཡིན་དུས་ཨ་ནི་ངས་ཁྱེད་རང་ལ་ཡང་བསླབ་དགོས་མ་རེད། ཁྱེད་རང་མ་འོངས་པ་ལ་ཡང་ཨ་ནི་དཔལ་གསང་བ་འདུས་པ་སྒོམ་བྱས་ད་འདི་བསླབ་བྱ་འདྲ་པོ་གནང་བ་རེད། དེ་ནས་བྱས་པ་ཅིག་དེའི་རྗེས་ལ་ཡང་ཨ་ནི་གསང་བ་འདུས་པ་ཞག་མ་བདུན་རིང་ག་བསྒོམས་པ་རེད། བསྒོམས་པའི་རྗེས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་དེས་ཨ་ནི་ནུབ་ཕྱོགས་ནས་ཨ་ནི་ག་ཚོད་ར་ད་དཀར་པོ་ཀྲོང་ངེར་བཞུགས་པ་དེ་འདྲ་ཅིག་ཞལ་གཟིགས་པའི་ལོ་རྒྱུས་ཡོད། དེ་ཡིན་དུས་ཨ་ནི་དཀར་པོ་ཞལ་གཟིགས་ཟེར་ཡོངས་གྲགས་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ག་འདྲ་དཀར་པོ་ཞལ་གཟིགས་ཟེར་ཡོད་ད་ཡོངས་སུ་གྲགས་པ་མ་གཏོགས་ང་ཚོ་སྤྱི་ཡོངས་ད་དོན་དངོས་པོའི་ཐོག་ལ་ཨ་ནི་སྐུ་མདོག་དམར་པོ་ཡིན་པ་དེ་འདྲ་གསུང་གི་ཡོད་རེད། འོ་དེ་འདྲའི་ཐོག་ནས་གང་ལྟར་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་རྩོད་པ་རྩོད་པའི་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ལ་ཡང་ད་ལྟ་ཨ་ནི་སྤྱན་རས་གཟིགས་ཁརྶ་པཱ་ཎི་གསུང་བྱོན་པའི་གསུང་བྱོན་འདུ་སྐུ་འོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྟེན་བྱིན་ཅན་གཅིག་དེ་རེད། ད་དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་སོང་བའི་ཤུལ་ལུས་ལ་ཡང་ད་ལྟ་སྐུ་བརྙན་ཁག་དེར་མ་ས་ཆ་རེ་རེ་བར་ལ་ཡང་ཨ་ནི་རྣམ་པ་ཚོར་སྐུ་པར་རེ་རེ་ཕུལ་ཡོང་གི་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་མཉྫུ་གོར་ཁ་ཝ་ཏྲ། ང་ཚོ་བོད་སྐད་ཆ་བཞག་པ་ནི་རྗེ་བཙུན་འཇམ་པའི་དབྱངས་མཇིང་ཡོན་ཟེར་གྱི་ཡོད་རེད། ད་མཇིང་པ་གཡོན་ཡང་མཇིང་པ་ཀྱོག་ཀྱོག་བྱས་ནས་བཞུགས་པ་ཅིག་དབུ་ཀྱོག་བྱས་ནས་བཞུགས་པ་ཅིག་འོ་ད་དེ་ཡང་སློབ་དཔོན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་རྣམ་པ་གཉིས་རྩོད་པ་རྩོད་པའི་སྐབས་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་རང་གི་སྐབས་དེ་དུས་ཀྱི་པཎྜི་ཏ་སྙན་གྲགས་ཆེ་ཤོས་དེ་རེད། གང་ཡིན་ཟེར་ན། སྤྱི་ཡོངས་དཔལ་ལྡན་ཟླ་བ་གྲགས་པའི་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་དེ་ཚོས་ཨ་ནི་གཙུག་ལག་ཁང་ནང་ལོགས་ལ་མ་གཏོགས་ཨ་ནི་ཕྱི་ལོགས་ལ་མ་ཡོངས་གྲགས་ཀྱི་གསུང་ཆོས་ཟེར་ན་མི་འདུག་དེ་འདྲས་ཀྱི་བཀའ་ཆོས་གནང་བའི་ལུགས་སྲོལ་ཟེར་ན་མི་འདུག་ཡང་ན་གནང་ཐུབ་ཀྱི་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པས་ད་སུ་གཅིག་ལ་ཡང་ཨ་ནི་རྩོད་པ་རྩོད་ནས་ད་འཇིགས་སྣང་མེད་པ་བྱས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཕྱི་ལོགས་ལ་ཨ་ནི་ཆོས་རིག་སྐྱོན་བྱས་གསུང་ཆོས་གནང་མཁན་ལོ་རྒྱུས་དེ་འདྲས་ཡོད་རེད། འོ་དེ་འདྲའི་གསུང་ཆོས་གནང་མཁན་སྐབས་ཅིག་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི། ད་ཙནྡྲ་ཟེར་ལབ་དུས་ཟླ་བ་རེད། གོ་མི་ཟེར་ལབ་དུས་ཨ་ནི་ང་ཚོ་དགེ་བསྙེན་རེད། དགེ་བསྙེན་ཟླ་བ་ཟེར་ཡོད་རེད། བོད་སྐད་ཚུར་བསྒྱུར་ཡོང་དུས་སློབ་དཔོན་ཙནྡྲ་གོ་མི་ཨ་ནི་ཕྱི་ལོགས་ནས་རྩོད་པ་རྩོད་པའི་སྐབས་དེར་ཚུར་ཕེབས་པ་རེད། དེ་འདྲ་ཡིན་དུས་ད་མཐའ་མ་དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་ཙནྡྲ་གོ་མི་ཡིན་པ་ད་སྐབས་དེ་དུས་ཧ་ཅང་མཁས་པ་ཆེན་པོ་སྙན་གྲགས་ཅན་ཡིན་པ་མཐའ་མ་མཁྱེན་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཚུར་ཕེབས་རོགས་གནང་ཞེས་ཕེབས་བསུ་ཞུས་པ་རེད། ཕེབས་བསུ་ཞུས་པའི་སྐབས་ལ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་གདན་འདྲེན་ཞུ་སྟངས་མ་ཡིན་པ་ཤིང་རྟ་འཁོར་ལོའི་ནང་ལོགས་ལ་ཡང་ཨ་ནི་གདན་འདྲེན་ཞུས་པ་རེད། ཤིང་རྟ་འཁོར་ལོའི་ནང་ལོགས་ལ་གདན་འདྲེན་ཞུས་པའི་སྐབས་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དེ་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་རྟེན་དེ་དགེ་སློང་རེད། ཙནྡྲ་གོ་མི་དེ་དགེ་བསྙེན་རེད། དེ་ཡིན་དུས་ད་དགེ་སློང་གཅིག་གིས་ཨ་ནི་དགེ་བསྙེན་གཅིག་ལ་ཡང་ཕར་དེ་འདྲའི་ཤིང་རྟ་འཁོར་ལོའི་ཐོག་ལ་ཡང་གདན་འདྲེན་ཞུས་པ་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་དེ་ཚོ་སེར་ཕྲེང་གི་ཐོག་ནས་དེ་འདྲའི་གི་ད་གདན་འདྲེན་ཞུས་པ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་བདེ་པོ་མེད་པ་ཟེར་ནས་མི་འདུག་ཡང་ན་སློབ་དཔོན་ཙནྡྲ་གོ་མིས་ཞལ་བཞེས་གནང་གི་ཡོད་མ་རེད། ཨ་ནི་མཐའ་མ་ཐབས་ཤེས་འདྲ་པོ་གནང་བྱས་ཨ་ནི་ཤིང་རྟ་འཁོར་ལོའི་ཐོག་ལ་ཡང་ཨ་ནི་ད་ལྟ་རྗེ་བཙུན་འཇམ་པའི་དབྱངས་སྐུ་ཅིག་གདན་འདྲེན་ཞུས། ཨ་ནི་སྐུ་དེའི་རྒྱབ་ལོགས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་དེ་སྐུ་གདན་འདྲེན་ཞུ་མཁན་དང་ཡང་ན་དེ་ལ་ཡང་ང་ཚོ་རླུང་རྒྱབ་གཡོག་མཁན་དང་ད་དབུ་གདུགས་འདྲ་པོ་བསྣམས་མཁན་འོ་དེ་འདྲ་གི་ཚུལ་བྱས་ཨ་ནི་ད་རྣམ་པ་དེ་ཚོ་བསྒྱུར་བྱས་ཨ་ནི་ཙནྡྲ་གོ་མི་འོ་དེ་འདྲས་ཤིང་རྟ་འཁོར་ནང་ལ་བཞུགས་རོགས་ཞུ་གདན་འདྲེན་ཞུ་དུས་ཞལ་བཞེས་མ་གནང་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་གདན་འདྲེན་ཞུས་པའི་ཁུལ་བྱས་ནས་འོ་དེ་འདྲས་བྱས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གདན་འདྲེན་ཞུས་པའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་བྱས་ཙང་ཨ་ནི་ཙནྡྲ་གོ་མིས་ང་དགེ་སློང་གི་དགེ་འདུན་གྱི་གཙུག་ལག་ཁང་ལ་ཡང་ཨ་ནི་ཤིང་རྟ་འཁོར་ལོའི་སྒང་ལ་ཡང་ཨ་ནི་གདན་འདྲེན་ཞུས་ནས་ངས་བསྡད་པ་ཡིན་ན་ཡོང་གི་མ་རེད་ཅེས་དེ་འདྲས་ཀྱི་གསུངས་པ་རེད། དེ་འདྲས་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་ཧ་ཅང་གི་ཨ་ནི་ནན་ཏན་ཆེན་པོ་ཟེར་ནས་མི་འདུག་ཨུ་ཚུགས་བསྐྱོན་ནས་ཞུས་པའི་སྐབས་ལ་འོ་ན་ཨ་ནི་ངས་རྗེ་བཙུན་འཇམ་པའི་དབྱངས་ཨ་ནི་ཤིང་རྟའི་ཐོག་ལ་ཡང་གདན་འདྲེན་ཞུས། ཨ་ནི་དེའི་གཞུག་ལ་ཁོ་རང་གི་རླུང་གཡོག་ཡོད་པའི་ཁུལ་བྱས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་གདན་འདྲེན་ཞུ་ཡག་གི་ད་བཀའ་བསྡུར་རབ་གནང་། འོ་དེ་འདྲ་བྱས་ནས་ད་ནཱ་ལེནྡྲའི་ཨ་ནི་ནུབ་ཕྱོགས་ནས་ད་དཔག་ཚད་1་གི་ས་ནས་ཨ་ནི་ལྷོ་ལ་ད་ལྟ་དེར་མ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གདན་དྲངས་པ་རེད། དེ་འདྲའི་གདན་དྲངས་པའི་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མིས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དེ་ད་རླུང་གཡོག་ཡོད་པའི་ཚུལ་བྱས་ཕེབས་པའི་སྐབས་ལ་ཨ་ནི་ག་ད་མདོར་བསྡུས་པ་ཡིན་ན་ཙནྡྲ་གོ་མིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དེ་ད་རྗེ་བཙུན་འཇམ་པའི་དབྱངས་ད་ག་སེ་ང་ཚོ་རྡོ་སྐུ་ལ་སོགས་པ་དེ་འདྲ་མ་ཡིན་པར་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ སྲིད་པ་དེ་འདྲ་བྱུང་བ་རེད། ཨ་ནི་ཡིན་པ་ཡིན་ནའི་མི་གཞན་དག་དེ་ཚོས་ཨ་ནི་ད་ག་རེ་ད་ཇོ་སྐུ་ཕ་གིར་ལྟོས་དང་ཟེར་དེ་འདྲ་གི་སྐད་རྒྱབ་པའི་སྐབས་ལ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དངོས་དེ་ག་རེ་ཟེར་བ་རེད། ང་ཚོ་ཕར་ཡལ་བ་ཟེར་ནས་མི་འདུག་ཡང་ན་མི་སྣང་བ་མ་དག་པ་དེ་ཚོ་ཨ་ནི་བེམ་པོ་རང་ལ་ཡང་འདུ་ཤེས་བྱས་ནས་འོ་ད་དེ་འདྲས་ཀྱི་སྦྱིན་པ་སྐྱོགས་བྱས་ནས་བཞུགས་པ་འོ་དེ་འདྲས་ཀྱི་རྣམ་པ་ཅིག་བསྟན་པ་རེད་ཟེར་གྱི་ཡོད་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕྱག་ལོ་ཙཱ་བ་ཆོས་ཀྱི་དཔལ་ཨ་ནི་ཕེབས་པའི་སྐབས་ལ་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་སྐུ་དེ་མཇིང་པ་གཡོན་ལ་ཡང་སྐྱོགས་བྱས་ནས་བཞུགས་པ་དེ་འོ་ད་ག་རང་མཇལ་རྒྱུ་འདུག་ད་འགའ་ཤས་ཟེར་ན་སྐུ་དེ་རྡོ་སྐུ་ཡིན་པ་གསུང་གི་ཡོད་རེད། འགའ་ཤས་ཀྱིས་སྐུ་དེ་ངས་ལོ་རྒྱུས་འགའ་ཤས་ནང་ལ་སྐུ་དེ་རྒྱུ་ཆ་དེ་ཨ་ནི་ཤིང་ཡིན་པ། ཨ་ནི་ཆེ་ཆུང་ང་ཚོ་མིའི་ཆེ་ཆུང་ཙམ་ཡོད་པ་འོ་ད་དེ་འདྲས་གསུང་གི་ཡོད་རེད། འོ་ད་དེ་རྟེན་དེ་ང་ཚོ་སངས་རྒྱས་དངོས་ཀྱི་སྤྱི་ཡོངས་ཀྱི་འདུ་ཤེས་སྐྱེས་པ་ཡིན་ན་ད་དེ་ལ་སོགས་པ། ཨ་ནི་འདུ་ཤེས་སྐྱེ་ཡ་དང་དེ་ལ་ཡང་གསོལ་བ་བཏབ་པ་ཡིན་ན་ཨ་ནི་ཆོས་གསུངས་པ་ལ་སོགས་པ་དེ་འདྲ་གི་ཡོང་གི་ཡོད་རེད། སྤྱི་ཡོངས་ང་ཚོ་ད་སྐུ་ལ་སོགས་པ་ད་སྐུ་བརྙན་དེ་ཚོ་ཅིག་བེམ་པོ་རེད། བཅོས་མ་རེད། ཨ་ནི་གཟུགས་བརྙན་ཙམ་རེད་བསམ་ནས་དེ་འདྲ་གི་བསམ་བཏང་པ་ཡིན་ན་ཨ་ནི་བྱིན་རླབས་ཡང་ཆུང་བ་ཡོད་རེད། ད་དེ་སྤྱི་ཡོངས་ཀྱི་རང་བཞིན་དེ་ང་ཚོ་ཇོ་བོ་རྗེ་གིས་ད་གདམས་ངག་དེ་འདྲ་གསུངས་ཡོད་རེད། རྟེན་མཐོང་ན་ཡང་འདི་དག་ནི། བྱིན་གྱིས་བརླབས་ལས་བྱུང་བའི་ཕྱིར། དེ་བཞིན་གཤེགས་པ་ཉིད་ཡིན་སྙམ་དུ་དད་ཅིང་གུས་པར་བྱ་གསུངས་པ་ནང་བཞིན་ད་ང་ཚོ་རྟེན་ག་འདྲས་ཅིག་མཐོང་པ་ཡིན་ན་ད་དེ་ཚོ་ཨ་ནི་བྱིན་རླབས་ལས་བྱུང་བ་ཡིན་པ་ཡིན་ཙང་ད་ཨ་ནི་དེ་བཞིན་གཤེགས་པའི་སྐུ་དངོས་ཡིན་སྙམ་དུ་དད་པ་བྱས་པ་ཡིན་ན་ཨ་ནི་གུས་པ་བྱས་པ་ཡིན་ན་དམིགས་བསལ་གྱི་ང་ཚོ་ག་ཚོད་རེད་ད་ཚོགས་བསགས་ཟེར་ནས་མི་འདུག་དམིགས་བསལ་བྱིན་རླབས་ཆེ་བ་ཡོད་པ་འོ་ད་དེ་གསུངས་ཡོད་རེད། ད་དེ་ནས་གསུམ་པ་དེ་ད་ལྟ་ཏཱ་ར་ནཱཐ་ཟེར་དེ་རེད། ད་ང་ཚོ་བོད་སྐད་ཚུར་བསྒྱུར་ཡོད་མིན་ན་སྒྲོལ་མ་རྒྱན་མེད་མ། རྗེ་བཙུན་སྒྲོལ་མ་རྒྱན་ཆ་མེད་པ་ཟེར་དེ་རེད། འོ་དེ་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་རྟེན་བྱིན་རླབས་ཅན་སྙན་གྲགས་ཅན་གཅིག་རེད། ད་རྗེ་བཙུན་སྒྲོལ་མ་རྒྱན་མེད་མ་དེ་ཡང་ད་ལྟ་སློབ་དཔོན་ཙནྡྲ་གོ་མི་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་བཞུགས་པའི་སྐབས་ཀྱི་རྟེན་ཁྱད་པར་ཅན་ད་གསུམ་པ་དེ་རེད། དེ་གོང་ལ་མ་ཟད་རིམ་པ་བྱས་ནས་ད་ལྟ་སྐུ་དེ་གཅིག་རེད་བ། འོ་དེ་ཡང་སློབ་དཔོན་ཙནྡྲ་གོ་མི་ད་སྤྱི་ཡོངས་ང་ཚོ་བྱང་ཆུབ་སེམས་དཔའ་རེད། ད་རྟེན་དགེ་བསྙེན་ཡིན་པ་ཡིན་ནའི་ཐུགས་སེམས་བྱང་ཆུབ་སེམས་དཔའ་བྱས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ལ་ཡང་ཨ་ནི་མི་སུས་ག་རེ་སློང་པ་ཡིན་ནའི་ཨ་ནི་ཚང་མ་ལ་སློང་ཚད་དཔལ་ལྡན་ཟླ་བ་ག་ས་ད་སློབ་དཔོན་ཙནྡྲ་གོ་མིས་སྦྱིན་པ་བཏང་གནང་གི་ཡོད་རེད། ཉི་མ་གཅིག་དཔལ་ལྡན་ད་སློབ་དཔོན་ཙནྡྲ་གོ་མི་ལ་ད་དེ་ག་གེ་མེད་པའི་དུས་ཚོད་ཅིག་གི་སྐབས་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ནས་ཚུར་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འཁྲིས་ལ་ཡ། ཨ་ནི་གཞས་དང་ཞབས་བྲོ་འཁྲབ་ཟློས་གར་འཁྲབ་བྱེད་མཁན་དེ་འདྲས་ད་སློང་མཁན་ཁྱུ་འདྲ་པོ་ཅིག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཡས་གཡོན་ལ་ཡང་ཨ་ནི་ཟླ་བ་ཕྱེད་ཀ་རེ་ག་བདུན་ཕྲག་གཉིས་ལྷག་ཙམ་ཞིག་ད་གླུ་གར་གྱི་རོལ་མོ་ལ་སོགས་པ་དེ་འདྲས་ཕུལ་ནས་ཨ་ནི་ནོར་ལོངས་སྤྱོད་ད་དེ་འདྲས་སློང་བྱས་བསྡད་པ་རེད། ད་དེ་འདྲས་ཅིག་སྐབས་ལ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ལ་ཕར་གནང་ཡག་དེ་ན་བཟའ་དེ་འདྲས་ཀྱི་རས་རྐྱང་པ་ཅིག་མ་གཏོགས་ཨ་ནི་གཞན་དག་ག་གེ་ཡོད་མ་དེ་ཕར་ཁོང་ཚོ་ལ་བལྟས་པའི་སྐབས་ལ་ཨ་ནི་ཁོང་ཚོའི་འདོད་པ་འདྲ་པོ་དེ་གས་མ་གང་རེད། ད་དེ་མ་ཡིན་དུས་ད་ཁོང་ཚོ་འདོད་པ་གང་བ་རེད་ཅེས་ག་རེ་བལྟས་དགོས་ཡིན་ན་བསམ་ནས་དེ་འདྲས་ཀྱི་དགོངས་པ་བཞེས་པའི་སྐབས་ལ་ཨ་ནི་དགོང་མོ་གཅིག་དཔལ་ལྡན་ཟླ་བ་གྲགས་པའི་ད་ལྟ་བཞུགས་ཤག་གི་གཟིམ་ཁང་གི་ཡོད་སའི་དེའི་གཙུག་ལག་ཁང་གི་ཨ་ནི་ཤར་གྱི་ཕྱོགས་ཀྱི་ད་ལྟ་གྱང་གི་ལོགས་ལ་ཨ་ནི་རྗེ་བཙུན་སྒྲོལ་མའི་ད་ལྟ་སྐུ་བརྙན་བྲིས་པ་ང་ཚོ་ལྡེབས་རིས་དེ་འདྲས་བྲིས་པ་དེ་འདྲས་ཅིག་ཡོད་རེད། དེ་ལ་ཡང་ཨ་ནི་སློབ་དཔོན་ཙནྡྲ་གོ་མིས་གསོལ་བ་བཏབ་བྱས། བཞུགས་པའི་སྐབས་ལ་ཨ་ནི་ད་ལྟའི་ང་ཚོ་རྗེ་བཙུན་སྒྲོལ་མའི་ཨ་ནི་བྲིས་སྐུ་དེའི་ཞལ་ནས། ཨ་ནི་དེ་དང་དེ་བྱས་པ་དེ་ཚོ་ཨ་ནི་སྤྲང་པོ་ཚོ་ལ་ཡང་སྦྱིན་མ་གསུངས་བྱོན་ནས། ཨ་ནི་རྗེ་བཙུན་སྒྲོལ་མ་རང་ཉིད་ཀྱིས་ཨ་ནི་ཕྱག་གཡས་པའི་ང་ཚོ་ད་ཚིགས་པ་སོར་གདུབ་འདི་མར་ཕུད་བྱས་པ་སློབ་དཔོན་ཙནྡྲ་གོ་མི་ལ་མར་གནང་བ་རེད། དེ་ནས་ད་ལྟ་དཔུང་རྒྱན་དང་ཨ་ནི་ཕྱག་གཉིས་དཔུང་རྒྱན་ལ་སོགས་པ་དེ་ཚོ་ཕྱག་གཉིས་ཀས་ཕུད་ནས་མར་གནང་བྱས། ཨ་ནི་གནང་བའི་སྐབས་ལ་ད་མི་ལྡེབས་རིས་ཀྱི་ཐོག་ནས་མར་གནང་བ་ཡིན་ཙང་ཨ་ནི་ཞལ་རས་དེ་ལ་མར་ཟག་གི་རེད་བ། དེ་འདྲ་ཟག་པ་ཡིན་ཙང་ཨ་ནི་ང་ཚོ་དེ་འདྲ་གི་མར་ལྷུང་བའི་སྒྲ་དེ་འདྲ་དངོས་སུ་སློབ་དཔོན་ཙནྡྲ་གོ་མི་རང་གིས་གསན་པ་དེ་འདྲའི་གནས་ཚུལ་བྱུང་བ་རེད། འོ་དེ་འདྲས་བྱས་ནས། གང་ལྟར་རྗེ་བཙུན་སྒྲོལ་མས་མར་གནང་བའི་ཨ་ནི་སོར་གདུབ་དང་ཨ་ནི་དཔུང་རྒྱན་ལ་སོགས་པ་ད་དེ་ཚོ་ང་ཚོ་གསེར་དངུལ་རིན་ཆེན་གྱི་རིགས་ཡིན་པ་ཡིན་ཙང་འོ་ད་དེ་ཚོ་ཨ་ནི་སྐབས་དེ་དུས་གླུ་ལེན་ཨ་ནི་གར་འཁྲབ་བྱེད་མཁན་ཟློས་གར་གྱི་བཏང་བྱས་ང་ཚོ་སློང་མོ་འོ་དེ་ཚོ་མར་སྦྱིན་གསུངས་བཞིན་པ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་དེ་འདྲས་མར་སྦྱིན་པ་བཏང་བའི་སློབ་དཔོན་ཙནྡྲ་གོ་མིས་ད་རིན་ཆེན་གྱི་རིགས་ལ་སྦྱིན་པ་བཏང་སྐབས་ལ་པཎྜི་ཏ་གཞན་དག་དེ་ཚོས་མཐོང་བ་རེད། མཐོང་བ་ཡིན་དུས་ཨ་ནི་པཎྜི་ཏ་གཞན་དག་དེ་ཚོས་ཨ་ནི་རིན་ཆེན་གྱི་རིགས་ཚིགས་པ་ལ་སོགས་པ་དེ་ཚོ་ཁྱེད་རང་ལ་ག་ནས་བྱུང་བ་ཟེར། བཀའ་འདྲི་ཞུས་པ་རེད། ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་རྗེ་བཙུན་སྒྲོལ་མས་དེ་ཚོ་རེད་ཅེས་མར་གསུངས་བྱུང་ནས་གནང་བྱུང་ཞུས་པའི་སྐབས་ལ་ཨ་ནི་ཁོང་ཚོས་བརྟག་དཔྱད་བྱས་ནས་མར་བལྟས་པའི་སྐབས་ལ་ཨ་ནི་ད་ལྟ་རྗེ་བཙུན་སྒྲོལ་མའི་ད་ལྟ་བྲིས་སྐུ་དེའི་ཨ་ནི་ད་ལྟ་ཕྱག་གི་ཕྱག་སོར་རེད། དེ་ནང་བཞིན་གྱི་དབུ་ལ་ཡང་ད་ལྟ་དེ་ཚོའི་མར་ཕུད་པའི་ཤུལ་དེ་ཚོ་བས་དཔེ་དེ་མཇལ་རྒྱུ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནས་བྱས་པ་ཞིག་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡང་རྒྱན་ཆ་མེད་པ་ཡིན་ཙང་ཨ་ནི་སྒྲོལ་མ་རྒྱན་མེད་མ་ཟེར་གི་ད་བྱིན་རླབས་ཅན་དེ་འོ་ད་དེ་འདྲ་ཟེར་མཚན་ཐོགས་སྟངས་དེ་དེ་འདྲ་ཞིག་བྱུང་བ་རེད། དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྒོ་ནུབ་ལ་ གཏད་པའི་ལྷ་ཁང་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ད་ལྷ་ཁང་དེའི་ཤར་གྱི་རྩིག་པའི་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཞབས་ཀྱི་ཐད་ཀ་ལ་ཡ་ད་མཆོད་མཇལ་ཞུ་མཁན་དང་དཔེར་ན་ནི་གཙུག་ལག་ཁང་གི་དགེ་འདུན་པ་ལ་སོགས་པ་དེ་ཚོས་ད་ང་ཚོ་མཇལ་ཁ་ཞུ་བའི་སྐབས་ལ་ཡ་ཨ་ནི་དབུ་གཏུགས་བྱས་བྱིན་རླབས་ཞུས། དེ་འདྲས་བྱས་ནས་ད་ང་ཚོ་མགོ་ལ་ཡ་སྣུམ་བྱུག་གི་ཡོད་པ་དང་དེ་འདྲས་ཀྱི་སྣུམ་ལ་སོགས་པ་དེ་འདྲས་ཕར་ལྡེབས་རིས་དང་དེ་ལ་འགོས་བྱས་ནག་པོ་ཆགས་པའི་དཀྱིལ་ད་མར་རྫོགས་བསྡད་པ་ཅིག་ཡོད་རེད། འོ་ད་དེ་ཚོའི་སྐབས་དེ་དུས་ཁ་སོར་བྱིན་རླབས་བྱས་དེ་ཚོ་རབ་རིབ་ཙམ་རགས་ཙམ་ཅིག་མར་བསལ་ནས་ཞུས་དེ་འདྲ་མཇལ་ཡས་འདུག་ཟེར། འོ་དེ་ཅིག་གསལ་གནང་ཤག་ད་དེ་ནས་བཞི་པ་དེ་ཡེ་ཤེས་མགོན་པོ་ཟེར་དེ་རེད། དེ་ད་བཞི་པ་ཡེ་ཤེས་མགོན་པོ་དེ་སྤྱི་ཡོངས་ང་ཚོ་སྐབས་གཅིག་ལ་ཡང་ཨ་ནི་དཔལ་ནཱ་ལེནྡྲ་ནས་ཤར་ཕྱོགས་ལ་ད་ཉི་མ་གཅིག་ཕྱིན་པའི་ས་ཆ་ལ་ཡང་ཨུ་དན་ཏ་པུ་རི་གཙུག་ལག་ཁང་ཁ་སང་ང་ཚོ་སྐུ་པར་དང་བཅས་པ་ཞིག་ཕུལ་བ་རེད། དེང་སང་བྱས་པ་ཡིན་ན་ད་ང་ཚོ་མུ་ཏྲི་ལང་ཀ་ཡོད་པ་ཡིན་ཙང་རྒྱང་ཐག་ཀི་ལོ་མི་ཊར་10་གཡས་གཡོན་གྱི་ཨུ་དན་ཏ་པུ་རི་གཙུག་ལག་ཁང་དེ་ལ་ཡང་ཨ་ནི་ཉི་མ་གཅིག་གར་ལོག་ད་ང་ཚོ་ཐུར་ཀ་ཟེར་བའི་ད་ཁ་ཆེའི་དམག་དང་དེ་འདྲས་ཀྱི་གཏོར་བཤིག་མང་པོ་བྱས་ནས་ནི་དེར་མ་བརྙས་བཅོས་རབ་ཐེངས་མ་མང་པོ་བྱུང་བ་རེད། དེ་འདྲས་ཅིག་སྐབས་སུ་ད་གར་ལོག་གི་སྐབས་དེ་དུས་ཨ་ནི་དཔོན་པོ་གཅིག་གིས་ག་རེ་ཟེར་རེད། བརྙས་བཅོས་བཤད་པའི་སྐབས་དེ་འདྲས་ཅིག་ཡོད་རེད། དེ་འདྲས་ཀྱི་ད་གར་ལོག་གི་དེ་འདྲས་དཔོན་པོ་གཅིག་གིས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་ཤར་ཕྱོགས་ད་ལྟ་ཨུ་དན་ཏ་པུ་རི་གཙུག་ལག་ཁང་གི་ཕྱོགས་ལ་ཡང་ཨ་ནི་གཞིས་ཀ་བྱས་ནས་བསྡད་ཡོད་རེད། འོ་ད་དེ་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ང་ཚོ་ད་ག་ཚོད་རེད། བླ་མ་ད་པཎྜི་ཏ་གཙོ་བོ་དེ་བླ་མ་རཱ་ཧུ་ལ་ཤྲཱི་བྷ་དྲ་ཟེར་དེ་རེད། ད་སྒྲ་གཅན་འཛིན་བཟང་པོ་ཟེར་དེ། ད་སྔོན་མ་སྒྲ་གཅན་འཛིན་བཟང་པོ་འདི་མ་རེད། ད་དུས་ཕྱིས་ཀྱི་སྒྲ་གཅན་འཛིན་བཟང་པོ་དེ་རེད། དེ་འདྲ་ཡིན་དུས་བླ་མ་ད་ལྟ་རཱ་ཧུ་ལ་ཤྲཱི་བྷ་དྲའི་སྦྱིན་བདག་ད་ལྟ་ཛ་ཡ་དེ་བ་ཟེར་གི་ཨ་ནི་ང་ཚོ་ནང་མི་རྒན་རྒོན་གཉིས་ཡོད་རེད། ད་ཁོ་གཉིས་གཉིས་ཨ་ནི་སྐབས་དེ་དུས་གར་ལོག་གི་དཔོན་པོ་དེ་ད་ག་རེ་ཟེར་རེད། བཙན་དབང་གི་ཐོག་ནས་ཚུར་སྐད་བཏང་ནས་ཨ་ནི་ཁོ་རང་གི་གཞིས་ཀ་ལ་ཡང་ཉར་བྱས་ད་ག་རེ་ཟེར་རེད། བཀག་ཉར་འདྲ་པོ་བྱས་ནས་ཉི་མ་ཁ་ཤས་ཨ་ནི་སྦྱིན་བདག་གཉིས་ནང་ལ་ཡང་ལོག་མ་ཐུབ་པ་རེད། དེ་ནས་སྦྱིན་བདག་རྒན་རྒོན་གཉིས་པོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་པཎྜི་ཏ་རཱ་ཧུ་ལ་ལ་ཡང་ཨ་ནི་འགྲུལ་པ་ཅིག་བརྒྱུད་བྱས་ཨ་ནི་མཇལ་ལན་བསྐུར་གནང་བ་རེད། མཇལ་ལན་བསྐུར་བྱས་ཨ་ནི་སྐབས་དེ་དུས་སྦྱིན་བདག་རྒན་རྒོན་གཉིས་ལ་ཡང་ཨ་ནི་གར་ལོག་གི་དཔོན་པོ་དེ་ཨ་ནི་ཁྱེད་རང་ཚོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བླ་མ་དང་སློབ་དཔོན་དང་འོ་ད་བྲམ་ཟེ་ལ་སོགས་པ་དེ་ནང་བཞིན་གྱི་ད་སྐབས་དེ་དུས་ག་ཚོད་རེད། བླ་མའི་སྤྱན་སྔ་ལ་ཡང་གུ་རུ་མང་པོ་ཟེར་ལབ་རེད། ད་སྤྱི་ཡོངས་ང་ཚོ་རབ་ཏུ་བྱུང་བ་གུ་རུ་ཡིན་པ་ཡིན་ཙང་སྐུ་གདུང་འོ་དེ་ཚོ་ལ་ཡང་ཨ་ནི་ཁྱེད་རང་ཚོས་བསྙེན་བཀུར་ད་སྦྱིན་བདག་བྱེད་ཀྱི་འདུག་དེ་ཡིན་དུས་ད་དེ་འདྲས་བྱས་ནས་ཨ་ནི་ཁོ་རང་འཛིན་བཟུང་བྱས་དང་བཀག་ཉར་བྱས་ལ་སོགས་པ་གནས་ཚུལ་དེ་རེད་ཤག་དེ་ཡིན་དུས་ད་ཁོ་གཉིས་འཛིན་བཟུང་བྱས་པ་ཙམ་མ་ཟད་ད་ནས་བྱས་པ་ཅིག་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་པཎྜི་ཏ་ཁྱེད་རང་དང་སློབ་མ་ལ་སོགས་པ་དེ་ཚོ་བཀྲོངས་ཡག་གི་ཉེན་ཁ་འདུག་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཨ་ནི་བྲོས་ན་ཡག་ས་རེད་ཟེར་གི་དེ་འདྲས་ཀྱི་ཡང་ལན་ཅིག་བསྐུར་གནང་བ་རེད། དེ་འདྲས་ཡིན་དུས་ད་བླ་མ་དང་བླ་མ་ད་ལྟ་པཎྜི་ཏ་རཱ་ཧུ་ལ་སོགས་པ་ཁོ་རང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ད་བྲོས་ཡས་ཀྱི་ཐབས་ཤེས་དེ་ག་ཚོད་རེད། ད་དབུ་རབ་ཚུགས་པ་རེད། འོ་དེ་འདྲས་ད་བྲོས་ཡས་ཀྱི་དབུ་ཚུགས་པའི་སྐབས་ལ་ཨ་ནི་བླ་མ་དེ་ད་སྐབས་དེ་དུས་དགུང་ལོ་90་གཡས་གཡོན་ལ་ཕེབས་ཀྱི་ཡོད་རེད། པཎྜི་ཏ་རཱ་ཧུ་ལ་ཤྲཱི་བྷ་དྲ། དེ་ཡིན་དུས་ད་སྐབས་དེ་དུས་ཨ་ནི་པཎྜི་ཏ་ཁོ་རང་ལ་ཡང་ད་སློབ་མ་དཔལ་ནཱ་ལེནྡྲའི་དགེ་འདུན་ཞལ་གྲངས་70་གཡས་གཡོན་མ་གཏོགས་མེད་པའི་འོ་གནས་སྟངས་ཅིག་ཆགས་བསྡད་རེད། སྐབས་དེ་དུས་ད་གར་ལོག་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་ཕྱིན་པའི་སྐབས་ལ་མ་རེད་པ། 1290་གཡས་གཡོན་ནས་གཡས་གཡོན་རེད། ད་1190་ནས་1220་ནང་བར་དུ། དེ་དུས་ཨ་ནི་ད་ལྟ་པཎྜི་ཏ་རཱ་ཧུ་ལ་གི་ཨ་ནི་དགུང་ལོ་བགྲེས་པོ་ཡིན་པ་ཡིན་ཙང་ད་ང་བྲོས་ཐུབ་མ་རེད། ཁྱེད་རང་ཚོ་དགེ་ཕྲུག་ཚོ་ལ་བྲོས་ཟེར་མར་བཀའ་གནང་བ་རེད། དེ་འདྲ་བྱས་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་གཞན་དག་མང་ཆེ་བྲོས་པ་རེད། དེ་འདྲ་ཡིན་དུས་ད་ཡང་བསྐྱར་བྲམ་ཟེ་ད་ལྟ་སྦྱིན་བདག་རྒན་རྒོན་གཉིས་ཀྱིས་ལན་བསྐུར་བྱས་བླ་མ་ལ་ཨ་ནི་སློབ་མ་གཞན་དག་ཚང་མ་ལ་ཨ་ནི་བྲོས་ཚར་བ་རེད། ད་བླ་མ་ཁྱེད་རང་བྲོས་མ་ཕེབས་ཅིག་བཞུགས་ཤག་ད་དུང་བླ་མ་ཁྱེད་རང་བྲོས་ན་ཡག་གི་རེད་ཟེར་ལན་འབྱོར་བའི་སྐབས་ལ་ཨ་ནི་སྐབས་དེ་དུས་ག་ཚོད་རེད། ཆག་ལོ་ཙཱ་བ་ཆོས་རྗེ་དཔལ་ཨ་ནི་ག་ཚོད་རེད། ད་པཎྜི་ཏ་གཅིག་པོ་བཞུགས་ཡོད་པ་ཡིན་ཙང་དེ་ལ་ཡང་ད་སེམས་འདྲ་པོ་ཆགས་ཟེར་ནས་མི་འདུག་ད་དཔེ་དེ་ཧ་ཅང་གི་དད་པ་ཆེན་པོ་བྱས་ནས་ཨ་ནི་བླ་མ་ལ་ཡང་ག་ཚོད་རེད། ད་ང་ཚོ་བྲོས་འགྲོ་དགོས་ཟེར་དུས་ཨ་ནི་པཎྜི་ཏ་རཱ་ཧུ་ལ་གིས་ཨ་ནི་ང་ལོ་རྒན་གོག་རེད། བྲོས་ཐུབ་ཀྱི་མ་རེད་ཟེར། ཨ་ནི་ཁྱེད་རང་བྲོས་རྒྱུགས་ཟེར་གསུངས། དེ་འདྲས་མར་བཀའ་གནང་བ་རེད། དེ་འདྲས་ཡིན་དུས་ད་ཨ་ནི་པཎྜི་ཏ་རཱ་ཧུ་ལ་གིས་ཨ་ནི་སློབ་ཕྲུག་གཞན་དག་ད་རྒྱ་གར་ཁོ་རང་ཚོའི་དེ་རྗེས་འཇུག་གི་སློབ་མ་ཚོ་བྲོས་ཚར་བ་རེད། དེ་ཡིན་དུས་ད་ཁྱེད་རང་བོད་ཀྱི་མི་ཅིག་ང་ལ་ཡང་སེམས་བྱས་ནས་བསྡད་པ་དེ་དཔེ་དེ་ཧ་ཅང་གི་གླེན་པ་ལྐུགས་པ་རེད། དེ་ཡིན་དུས་ད་ཡུལ་མི་གཞན་དག་ཚོ་བྲོས་ཚར་བ་རེད། ཨ་ནི་ཁྱེད་རང་མ་བྲོས་པ་ག་རེ་བྱེད་ཀྱི་ཡིན་པ་ཟེར་མར་བཀའ་བཀྱོན་གནང་བའི་སྐབས་ལ། ཨ་ནི་ཆག་ལོ་ཙཱ་བ་ཆོས་རྗེ་དཔལ་གྱིས་ཨ་ནི་བྱས་ཙང་བླ་མ་ཁྱེད་རང་མ་ཕེབས་པ་ཡིན་པ་ཡིན་ན་བྲོས་མ་ཕེབས་ན་ང་ཡང་འགྲོ་གི་མེད་ཟེར། འོ་དེ་འདྲས་ཡར་ཞུས་པའི་སྐབས་ལ་ཨ་ནི་ད་བླ་མ་ དེ་ཁ་ས་པཎྜི་ཏ་ར་ཧུ་ལ་གི་ཆག་ལོ་ཆོས་ཀྱི་དཔལ་ལ་ཧ་ཅང་གི་ཐུགས་མཉེས་པོ་དངོས་གནས་དམ་ཚིག་ཅན་ཡིན་ཞེས། ཨ་ནི་ད་འོ་ན་ཁྱེད་རང་གིས་ང་སྒལ་པ་ལ་འཁྱེར་ཅིག་བྱས། ཨ་ནི་འཁྱོག་ས་རེད་འཁྱོག་ས་མ་རེད་ཚོད་ལྟ་བྱེད་གསུངས་ནས་ཨ་ནི་སྒལ་པ་ལ་ཡ་བསྣམས་ཕེབས་ནས་ཨ་ནི་དེ་སྐབས་དེ་དུས་གཙུག་ལག་ཁང་དེའི་ཁོ་རང་གི་གཟིམ་ཤག་དེ་ལ་ཡ་ཀ་བ་ཅིག་ཡོད་རེད། ཨ་ནི་ཀ་བ་དེ་ལ་ཡ་སྐོར་ར་ཞིག་བརྒྱབ་གསུངས་པ་རེད། ཀ་བ་དེ་ལ་ཨ་ནི་ཡ་སྒལ་པ་ལ་འཁྱེར་བྱས་སྐོར་ར་བརྒྱབ་པའི་སྐབས་ལ་ཨ་ནི་བླ་མ་པཎྜི་ཏ་ར་ཧུ་ལ་འཁྱོག་པ་རེད། འཁྱོག་པ་ཡིན་དུས་ད་བྱས་ན་ང་རང་ཉལ་འཕྲོས་འགྲོ་དགོས། ཡིན་པ་ཡིན་ནའི་ད་ང་རྒན་འཁོགས་རེད། ཕྱོགས་གཅིག་ནས་ཨ་ནི་སྒལ་པ་ལ་འཁྱེར་ནས་ཨ་ནི་ཐག་རིང་པོ་ལ་ཡ་བྲོས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་བུ་རམ་རྐྱལ་པ་ཆུང་བ་ཅིག་གང་དང་ཨ་ནི་འབྲས་ཚོམ་པ་ཅིག་དེ་ནང་བཞིན་གྱི་ད་དཔེ་ཆ་གལ་ཆེན་པོ་རྩ་ཆེན་པོ་དེ་ཚོ་མཉམ་དུ་འཁྱེར་འགྲོ་གི་རེད། དེ་ཡིན་དུས་ད་དེ་ཚོ་འཁྱེར་བྱས་ཨ་ནི་ཟ་ཡ་དང་ཨ་ནི་དཔེ་ཆ་དང་བླ་མ་ལ་སོགས་པ་ཚང་མ་སྒལ་པར་འཁྱེར་དགོས་ཀྱི་འདུག་ད་དེ་ཚོ་འཁྱེར་ནས་ང་ཚོ་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། དེ་ཡིན་དུས་ད་ང་ལ་ཡང་ཐབས་ཤེས་ཡོད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྷོ་ནུབ་ཀྱི་ཕྱོགས་ཀྱི་ད་ཕ་རོལ་དེ་ལ་ཡང་ཨ་ནི་མགོན་པོའི་མགོན་ཁང་ཅིག་ཡོད་རེད་ཟེར་བ་དེ་ལ་ཡང་ང་ཚོ་བྲོས་ཕྱིན་པ་ཡིན་ན་ཨ་ནི་ཡེ་ཤེས་མགོན་པོ་འདི་ད་ཐུན་མོང་མ་ཡིན་པའི་སྲུང་མ་རེད། དེ་ཡིན་དུས་ང་ཚོ་ཨ་ནི་བྲོས་ཐར་གྱི་རེད་གསུངས་པ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་གྱང་ངོས་དེ་ལ་ཡང་ཨ་ནི་མགོན་པོའི་མགོན་ཁང་ཅིག་ཡོད་རེད། འོ་ད་དེ་སྤྱི་ཡོངས་ཀྱི་མགོན་པོ་འདི་ང་ཚོ་ཡོངས་གྲགས་ཀྱི་ད་བསིལ་བ་ཚལ་གྱི་དུར་ཁྲོད་ལ་ཡང་རྡོ་ལ་རང་བྱོན་དུ་ཕེབས་པ་དེ་འདྲ་ཅིག་རེད། འོ་དེའི་མགོན་ཁང་དེ་ལ་ཡང་ཨ་ནི་སྐབས་ཅིག་བཞུགས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་ཕྱིན་པའི་སྐབས་ལ་ཨ་ནི་ཐུར་ཁེ་དམག་གིས་བླ་མ་དང་ཆག་ལོ་ཆོས་ཀྱི་དཔལ་མ་རྙེད་པ་བྱས་དེ་ནས་སྲོག་ཐར་བའི་ལོ་རྒྱུས་ཀྱི་ཡོད་སའི་འོ་ད་དེའི་མགོན་ཁང་དེ་རེད། དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་ད་སྲུང་མ་དེ་ང་ཚོ་མགོན་པོ་དེ་རེད། ད་མགོན་པོ་དེའི་འབྱུང་ཁུངས་ད་ཅི་གོང་ཞུས་ནང་བཞིན་རྒྱ་གར་བསིལ་བ་ཚལ་གྱི་དུར་ཁྲོད་ལ་རྡོ་ལ་རང་བྱོན་དུ་ཕེབས། ཨ་ནི་དེ་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མཉེས་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་བཞུགས་སུ་གསོལ་བའི་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། དེ་ད་ཅི་གོང་ལ་ཞུས་པ་ནང་བཞིན་སྔོན་མ་ད་ལྟ་གར་ལོག་གི་ཨ་ནི་ད་ལྟའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྲུང་མ་ཨ་ནི་ད་ལྟ་རྡོ་སྐུ་ལ་སོགས་པ་དེ་མིན་པའི་ད་དེའི་རྡོ་ཚང་མ་ལ་ཨ་ནི་གར་ལོག་དམག་གིས་གཏོར་བཤིག་བཏང་ནས་ཨ་ནི་ཁྱེར་རེད། ཨ་ནི་དེ་ནང་བཞིན་གྱི་སྲུང་མ་དེ་ཨ་ནི་ག་ཟེར་རེད། ད་ལྟ་སྐུ་ལ་སྣུམ་བྱུག་ཡ་དང་ཕྱག་འཚལ་བའི་ག་ཟེར་རེད། ཚབ་ལ་ཡ་ཨ་ནི་ང་ཚོ་ག་ཟེར་ད་མི་གཙང་བ་སྐྱག་པ་ལ་སོགས་པ་བྱུག་ཡ་ཨ་ནི་ཐལ་བ་གཏོར་ཡ་རྐུབ་བསྟན་ཡ་ལ་སོགས་པ་འོ་དེ་འདྲ་ཅིག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་བཏང་བའི་སྐབས་ལ་འོ་དེ་འདྲ་གི་སྤྱོད་པ་ངན་པ་དེ་འདྲ་བྱས་པ་རེད། གར་ལོག་གི་དམག་མི་ལ་སོགས་པ་དེ་འདྲ་གི་འོ་དེ་འདྲ་གི་གཏོར་བཤིག་བཏང་མཁན་གྱི་གར་ལོག་གི་དམག་མི་དེ་ཚོ་ཚང་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་བཏང་ཚར་བའི་རྗེས་ལ་ཁོ་ཚོ་བསྡད་ས་དེ་ད་ལྟ་ཨུ་དན་ཏ་པུ་རིའི་ཕྱོགས་ལ་མར་བསྡད་ཀྱི་ཡོད་རེད། དེ་འདྲའི་ཨུ་དན་ཏ་པུ་རིར་མར་སླེབས་པའི་སྐབས་ལ་ཨ་ནི་ང་ཚོ་ན་ཚ་ད་ལྟ་ཕོ་བ་གླང་ཐབས་ན་ཚ་ན་བྱས་ད་ག་རང་གི་དགོང་དག་ལ་ཡང་ཤི་བའི་ལོ་རྒྱུས་ཡོད་རེད། དེ་འདྲ་གི་ད་མགོན་པོ་དེ་བཀའ་གཉན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ད་སང་ཉིན་དེ་ཨ་ནི་ད་ལྟ་ཁོང་ཚོའི་རོགས་པ་དེ་ཚོས་ད་རྡོ་འདི་ད་ག་ས་རྡོ་སྐུ་འདི་ད་ག་ས་ནས་རེད་མི་འདུག་ཧ་ཅང་གི་བཀའ་གཉན་པོ་འདུག་བྱས། འོ་དེ་འདྲ་བྱས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མགོན་ཁང་གི་ཨ་ནི་ཐེམ་པ་དེ་ཚོ་ཡང་བསྐྱར་ཡར་དཔལ་ནཱ་ལེནྡྲ་ལ་ཡར་བསྐྱལ་བའི་དེ་འདྲའི་ལོ་རྒྱུས་ཡོད་རེད། འོ་དེའི་རྗེས་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཐུར་ཁེའི་དམག་ད་མུ་སྟེགས་པ་ལ་སོགས་པ་ཁོ་རང་ཚོས་གནོད་པ་ཞེ་དྲག་ཆེ་སྐྱེལ་མ་ཐུབ་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེའི་རྗེས་ཀྱི་རེད། ཨོ་ལགས་སོ། ད་འདི་ཡན་ཆད་འདི་ང་ཚོ་འཇམ་དབྱངས་འཇིགས་ཡུལ་མ་དང་ནས་ཏཱ་ར་སྒྲོལ་མ་རྒྱན་མེད་མ་དང་ཡེ་ཤེས་མགོན་པོ། འོ་ད་དེ་ཡའི་ངོ་སྤྲོད་ཞུས་ཟིན་པ་བྱས། ད་འདི་ནས་མར་ད་ལྟ་དཔལ་ནཱ་ལེནྡྲའི་བསྟན་སྲུང་མགོན་པོ་ཕྱག་བཞི་པའི་ཨ་ནི་ཐོག་མར་བྱུང་སྟངས་ག་འདྲ་བྱུང་ཡོད་མེད། དེ་ནས་ནཱ་ལེནྡྲའི་གཙུག་ལག